རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ཡིན། ཨ་མི་རི་ཀ་ནས་བཞུགས་ཡོད། ལུང་པའི་གི་མིང་བརྗེ་པོ་ལོག་པ་དེ་ལ་ཡང་ངོ་རྒོལ་ཡོད་ཟེར་ངོ་རྒོལ་གྱི་རྣམ་པ་ཅིག་བསྟན་འདོད་བྱུང་། དེ་སྔ་བོད་བཙན་པོའི་གདུང་རྒྱུད་ལྷ་རྒྱ་རི་ཕོ་བྲང་ཆགས་ས་དེའི་མིང་ལ་ཡ་ཨ་དང་པོ་ཨེ་གསུང་གི་ཡོད་རེད། ལུང་པའི་མིང་གི། ད་དེ་རིང་ཁ་སང་ཡིན་ན་ཆུ་གསུམ་གསུང་གི་འདུག་ཨ། ཆུ་དེ་ང་རང་ཚོའི་གི་མཆོད་ཀྱི་ཆབ་ཅིག་ཡོད་པ། དེ། དེ་ཡང་ཨ་ནི་དོན་དག་གང་ཡང་གོ་ཡ་མི་འདུག་ཨ། དེ་སྔ་ཨེ་དེ་ཨེ་རིག་པའི་འབྱུང་གནས་ཟེར། མི་རྣམས་ཨ་ནི་རིག་པ་ཡག་པོ། བཟོ་ལག་ཤེས་མཁས་པ། ལྷག་པར་དུ་གཞུང་ཡིག་བེད་སྤྱོད་བཏང་གནང་ཡས་ད་ཨེ་ཡིག་ཟེར་གྱི་འདུག་བ། དེ་ཞེ་པོ་ཅིག་སྐད་གྲགས་ཆེན་པོ་རེད་འདུག་བ། དེ་ཡང་ཨ་ནི་ལྷ་ས་ལ་ཡ་ཨེ་ཡིག་ཞབས་ཞུ། ཨེ་ཀྲུང་ཟེར་ཨེ་ནས་ཕར་མི་མང་པོ་ཕེབས་འདུག་བ། ག་རེ་ཟེར་ན་ལུང་པ་དེའི་མིང་དེ་ཤེས་ཡོན་ཡག་པོ་ཡོད་ཙང་རེད་བ། བྱས་ཙང་ཨེ་རིག་པའི་འབྱུང་གནས་ཟེར་མཚན་དེ་འདི་འདྲ་ཟེར། མིང་དོན་མཚུངས་པའི་གི་འདི་ཡོད་པ་འདྲ། ཨ་ནི་ད་ལྟའི་ལུང་པ་དེ་དུས་ཡུན་རིང་པོ་ཞེ་པོ་ཅིག་གི་ཨ་ནི་ལོ་རྒྱུས་ཡོད་པ། ཨ་ནི་བླ་མ་སྐྱེས་ཆེན་དམ་པ་མང་པོ་ཨེ་ལ་ཡ་ཞབས་སོར་འཁོད་གནང་བྱས་རེད་བ། ཨ་ནི་ད་ལྟའི་འདིའི་ནང་ནས་རྒྱལ་བ་སྐུ་ཕྲེང་དང་པོ། གཉིས་པ། གསུམ་པ། ཨེ་ལ་ཆིབས་བསྒྱུར་བསྐྱངས། ལྷ་རྒྱ་རིའི་ཕོ་བྲང་ལ་ཡ་ཆོས་འབྲེལ་གནང་བ་འདི་འདྲའི་གི་ལོ་རྒྱུས་བྱིན་རླབས་ད་རྒྱལ་བའི་འཁྲུངས་རབས་ནང་ལ་ཡ་མཇལ་འདུག་བ། ད་ནང་བཞིན་གྱི་རྙིང་མ་གཏེར་སྟོན་རྩ་ཆེན་པོ་དེ་འདྲའི་ཕ་གིར་བྱོན་གནང་བའི་ལོ་རྒྱུས་དང་། ད་གང་ལྟར་རེད་བ། རིག་གནས་ཀྱི་ཐོག་ལ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡང་ཕུན་སུམ་ཚོགས་པོ་ཞེ་པོ་ཅིག་འདུག་བ། ལྷག་པར་དུ་ལུང་པ་འདིའི་ནང་ནས་ཨ་ནི་གསེར་བཏོན་གནང་གི་འདུག་བ། མི་ཚང་ཁག་ཅིག་གསེར་བཏོན་བྱས་ཨ་ནི་འཚོ་བ་སྐྱེལ་གནང་གི་འདུག་བ། དེ་རིང་ཁ་སང་ཡིན་ན་ཨ་ནི་ལྕགས་རྡོ་དང་། ད་ལྟའི་ཞ་ནས་དང་དེ་འདྲས་ཀྱི་གཏེར་བཏོན་གནང་སའི་གི་གཏེར་གནས་ལུང་པ་དེ་འདྲས་ཨ་ནི་གཞི་རྒྱ་ཡང་ཆེན་པོ་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་སྔས་མ་ཆོས་རྒྱལ་སྲོང་བཙན་སྒམ་པོ་ད་བོད་ཀྱི་རྒྱལ་ས་དེ་ལྷོ་ཁ་ནས་སྤོ་དགོས་འདུག་དགོངས་བྱས་ས་ཆ་གཟིགས་ག་བཙལ་ག་ཕེབས་འདུག་ཨ། དེ་དུས་ཨེ་ནང་ལ་ཕེབས་ཡོད་རེད། དེ་འདྲའི་ལོ་རྒྱུས་ནང་ལ་འདུག་ཨ། ལོ་རྒྱུས་དེ་ལ་ཡ་འདུག་གོ་དུས་ཨ་ནི་ངོ་མཚར་ཆེན་པོ་འདུག་ད་ཆུ་གསུམ་འདི་མིང་བརྗེ་པོ་ལོག་ཙང་དེ་སྔའི་གི་བོད་སྲིད་པ་ཆགས་པའི་སྐབས་ཀྱི་ལོ་རྒྱུས་འདི་གས་དེ་གང་ག་ལོ་ནག་ཁུང་ནང་ལ་ཡ་རྩ་མེད་འགྲོ་གི་ཡོད་རེད་བ། ཨ་ནི་དེ་འདྲ་ཡིན་ཙང་ད་ད་ལྟའི་ཚུར་ལ་མི་བགྲེས་པ་སྐུ་འཚོ་བཞུགས་ཡོད་ད་ཡོད་རེད་བ། ད་ང་ཚོའི་གི་སྐབས་ནས་ད་ལྟ་ངའི་ལོ་ཚད་འདིའི་སྐབས་ནས་ངའི་མི་རབས་གཉིས་པ་དེ་ལ་ཡ་ལོ་རྒྱུས་དངོས་ཡོད་དེ་རྩིས་ལེན་རྩིས་སྤྲོད་ཡག་པོ་ཞིག་མ་གནང་མ་ཐུབ་པ་ཡིན་ན། མ་འོངས་པ་ལ་ཡ་ལོ་བརྒྱ་ཕྲག་ཁ་ཤས་རྗེས་ལ་ཡ་ཨ་ནི་ཁག་པོ་བྱེད་ཀྱི་རེད་བསམ་གྱི་འདུག་དཔེར་ན་ཡོད་རེད་བ། ང་སྐྱེས་ས་དེ་ངམ་རིང་རྫོང་རེད། ལུང་པ་དེ་ཕེབས་མྱོང་ཡོད་པ་ཡིན་ན་ཨ་ནི་མཁྱེན་གྱི་རེད། མཚོ་ཅིག་བྱས་མཚོ་གི་ཤར་དེ་ལ་ཡ་རྫོང་དེ་ཆགས་ཡོད་རེད། ད་ང་ཚོའི་གི་ཁྱིམ་རྒྱུད་དེ་59ནས་བྱས་ནས་བོད་པ་གང་ག་ལོག་ལ་ཡ་ལོ་རྒྱུས་ལོགས་ཀ་ཡོད་རེད། རྒྱབ་ལྗོངས་མ་འདྲ་ཡོད་རེད། ངའི་གི་ནང་ངམ་རིང་བཀའ་རྙིང་ཕུན་ཁང་འདི་ལུང་པ་འདིའི་ནང་ལ་ཡ་ངམ་རིང་ནང་ལ་ཡ་གཉའ་ལེགས་ནང་ལ་ཡ་འདི་ལས་ལྷག་ད་ཨ་ཡོད་བསམ་པའི་སྡུག་པོ་མྱངས་པ་རེད་ད། ངའི་པཱ་ལགས་དགུང་ལོ་26ལ་གཤེགས་པ་རེད། ང་མཇལ་མ་མྱོང་། ངའི་སྤོ་ལགས་ཁོ་རང་ཚོ་སྤོ་ལགས་ལྔ་དྲུག་ཅིག་ཡོད་རེད། ཁོ་ཚོ་གང་ག་ལོ་བཙོན་ཁང་བཞུགས་ཡོད་རེད། འདི་འདྲའི་སྡུག་པོ་ཞེ་པོ་མྱངས་པ་རེད་དེ། ཡིན་ནའི་ལས་རེད་བ། མི་སེང་གེ་དེ་མཁྱེན་ཚ་པོ་འདུག་བ། མི་རྒས་ན་ཡུལ་དྲན། བྱ་རྒས་ན་ཚང་དྲན་ཟེར་དེ་དངོས་གནས་རེད་ཤག་ཨ་མི་རི་ཀའི་དར་འདྲ་བོ་ཅིག་ཕུན་སུམ་ཚོགས་པ་དངོས་གནས་ད་ལྷ་ཡུལ་ལས་འདི་ལས་ལྷག་ག་ཅིག་ཨ་ཡོད་བསམ་མེད་འདི་འདྲས་ཡོད་ནའི་ལས། སོ་སོ་ཆུང་ཆུང་སྐབས་ཀྱི་འཚར་ལོངས་བྱེད་པའི་སྐབས་ཀྱི་ཁོར་ཡུག་དེ་གའི་དེ་དྲན་པའི་ནང་ལ་ཡང་གསལ་པོ་ཞེ་པོ་ཞིག་ཡོང་གི་འདུག་བ། དྲན་ཡོང་གི་འདུག་བ། དེ་དུས་ཙམ་པ་མགྱོགས་མགྱོགས་དུ་ངམ་རིང་ལ་ནི་བྲིས་པ་རེད་བ། ཕ་གིའི་བཀྲ་བཟང་རི་བོ་དེ་རྩེ་དེ་མཇལ་གི་འདུག་བ། འདི་གུ་རུའི་གནས་རེད། གུ་རུ་རིན་པོ་ཆེ་འདི་གསུང་མི་གཉིས་ལ་ཡང་བྱོན་པའི་གི་ལོ་རྒྱུས་ཡོད་རེད། ད་ནང་བཞིན་དགོན་པ་མཇལ་ཡས་ཡོད་པ། ཡུལ་ལུང་གོམས་གཤིས་མཐོང་ཡས་ཡོད་པ། ཨ་ནི་ཆས་གོས་དང་ད་ག་རེ་ཡིན་ནའི་དེ་རིང་ཁ་སང་གང་ཡོད་པ་འདི་ཁྲ་ལམ་མེ་སྔོན་མ་ནས་ད་ལྟ་བར་དུ་གང་ཡོད་ཕྱིན་པ་འདི་ག་འདི་མཐོང་ཡས་ཡོད་པ། ཡག་པོ་འདུག་བ། མིང་འདི་ང་སྐྱོན་བཞག་ཙང་དེ་ཡང་དགེ་མཚན་ཆེན་པོ་འདུག་བ། དཔེར་ན་ངམ་རིང་ཡིན་ན་བླ་མ་བླ་ཆེན་མང་པོ་ཕེབས་ཡོད་རེད། པཎ་ཆེན་སྐུ་ཕྲེང་གཅིག་འཁྲུངས་མྱོང་ཡོད་རེད། ད་ནང་བཞིན་གྲུབ་ཐོབ་ཐང་སྟོང་རྒྱལ་པོ་འཁྲུངས་དེ་འདྲས་ཡོད་རེད་བ། གང་ལྟར་ག་བ་ད་དེ་འཁྲུངས་སའི་དཔེ་ཆའི་ནང་ལ་ཡོད་པ་ནང་བཞིན་འདུག་སེ་དྲ་རྒྱའི་ནང་ལ་བྲིས་པ་ཡིན་ན་ཕ་གིའི་ཁྲ་ལམ་མེ་མཐོང་རྒྱུ་དེ་ཡག་པོ་འདུག་བ། རེད་བ། ད་ཨེ་རེད་བ། ངའི་སྤུ་གུ་དང་སྤུ་གུའི་སྤུ་གུ་གིས་ཨ་ནི་སྐད་ཆ་དྲིས་ཡོང་དུས་ཙམ་པ་ད་ཨེ་སི་འདུག་སེ་བལྟས་པ་ཡིན་ནའི་ཐོན་ཡས་མི་འདུག་ད་ནང་བཞིན་གྱི་འདི་ག་རེ་ཆུ་གསུམ་ལ་ནས་མཐོང་ཡས་མི་འདུག་བ། འདི་ཨ་ནི་ལུང་པའི་མི་གང་ག་ལོག་ལ་ཡ་སྡུག་གྱོང་ཆེན་པོ་རེད་བ། ག་ཟེར་ན་འཛམ་བུ་གླིང་ལ་ཡ་ལོ་རྒྱུས་ག་བ་ཡོད་པ་ཡིན་ནའི་ལས་དེ་ཡ་ཨ་ནི་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་མང་པོ་འདུག་བ། སུ་ཡིན་ནའི། ང་ཡིན་ནའི་ལས་ལོ་རྒྱུས་དེ་ལན་ཀྲན་དང་དེ་ཚོ་ལོ་རྒྱུས་ག་བ་ཡིན་ནའི་འདུག་བ་ལ་འགྲོ་ཤོད་ཀྱི་འདུག་བ། རེད་བ། དེ་བྱེད་དུས་ད་ཆུ་གསུམ་ལ་ནས་མཐོང་ཡས་མི་འདུག་ཨེ་ལ་ནས་མཐོང་ཡས་མི་འདུག་དེ་ལུང་པའི་མི་ལ་ཡ་ཨ་ནི་ཡར་རྒྱས་འགྲོ་ཡས་ལ་ཡ་འགག་རྐྱེན་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་ད་དེ་རིང་ཁ་སང་ལྷ་རྒྱ་རིའི་ཕོ་བྲང་བཞེངས་འདུག་བ། ཕོ་བྲང་དཀར་པོ་དང་ཕོ་བྲང་དམར་པོ། ཆེན་པོ་རང་མེད་པ་ཡིན་ནའི་གང་ལྟར་སྟོང་པ་མེད་ཙམ་ཞིག་ཡག་ཐག་ཆོད་བཞེངས་འདུག་བ། འདི་འདྲ་ཡིན་དུས་ད་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་ཚོ་ལ་ཡ་རེད་བ། དེ་ནི་མར་ལྷ་ས་ནས་ཕར་ཐོན་དུས་ཙམ་པ་རེད་བ། ཨེ་ལྷ་རྒྱ་རི་བཙན་པོའི་གདུང་རྒྱུད་ཀྱི་ཨ་ནི་ཕོ་བྲང་དེ་ལ་འགྲོ་གི་ཡོད་ཟེར་དུས་འདུག་སེ་ཕར་ཚུར་ལམ་ཁ་ལ་ཟེར་དུས་ཙམ་པ་ལམ་ཁའི་ཟུར་ལ་ཡ་ཨ་ནི་ད་ཀི་ལོ་མི་ཊར་དེ་འདྲས་ཅིག་འདུག་གསུངས་དུས་ཙམ་པ་ཨ་ནི། གསལ་པོ་ཐུམ་སི་སི་སི་ནག་ཁུང་ནང་ལ་ཡ་ཐེ་བོ་མེད་པ་ཡག་པོ་འདུག་ཨ། ད་ནང་བཞིན་གྱི་ལོ་རྒྱུས་ཉམས་ཞིབ་གནང་མཁན་ཚོ་ལ་ཡིན་ནའི་རེད་བ། ཨ་ནི་ལས་སླ་བོ་རེད་བ། དེ་འདྲ་ཡིན་དུས་ཨེ་གི་མིང་དེ་ཨེ་རང་འཇགས་རང་མ་བཞག་པ་ཡིན་ན་ཨ་ནི་ཨེ་ནང་གི་ཡུལ་མི་ཚོ་ལ་ཡ་དེ་སྡུག་གྱོང་ཆགས་པ་གཅིག་དངོས་ཡོད་གནས་ཚུལ་རྫུན་བཟོས་རེད་བ། ལོ་རྒྱུས་རྫུན་མ་མིང་རྫུན་མ་རེད་བ། དེ་འདྲ་ཆགས་ཡོང་དུས་ཨེ་དེ་ཨེ་རང་དགོས་གལ་ཆེན་པོ་ཡོད། དེ་ཡ་བྱིན་རླབས་ཡས་ཏན་ཏན་ཡོད་རེད་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ཞུ་སྙིང་འདོད་སོང་། ད་དེ་དོན་གྱི་བདག་པོ་གཞིས་ལུས་མི་མང་ཚོ་གི་ཤུགས་ཅིག་མ་བསྐྱོན་པ་ཡིན་ན་ང་ཚོ་དེ་ཕྱི་ལོགས་ནས་ཤུགས་ཐེབས་ཡས་མི་འདུག་ཨ། ལྷ་རྒྱ་རི་ད་ལྟ་ཁྲི་ཐོག་18པ་ཁྲི་ཆེན་རིན་པོ་ཆེ་དང་ང་ཚོ་མ་བུ་ཚོ་མི་མང་དཀྱུས་མ་གི་ཨ་ནི་འཚོ་བ་རོགས་བྱས་བསྡད་ཡོད་རེད་བ། གནས་ཚུལ་འདི་ཚོའི་ཐོག་ལ་ཡ་གལ་བྱེད་ཐུབ་མི་འདུག་འདི་ང་རང་ཚོ་ཐུན་མོང་གི་བདག་པོ་རྒྱག་ཡས་ཀྱི་ལོ་རྒྱུས་རེད་འདུག་བ། དེ་འདྲ་ཡིན་ཙང་ངེད་ཀྱི་གཞིས་ལུས་མི་མང་རང་ལ་ཡ་ཨེ་ནང་ལ་ཞུས་ན་དེ་ཡག་པོ་འདུག་བསམ་བྱུང་། གཉིས་དེ་སྔ་རྡ་རམ་ས་ལ་འགྲེམས་སྟོན་ཁང་ཅིག་དབུ་འབྱེད་གནང་རེད། ད་སྔན་མ་སྔན་མ་རེད། ད་ད་ལྟ་དེ་ད་ལྟའི་དེ་མ་རེད། ད་གཙུག་ལག་ཁང་གི་མདུན་དེ་ཡོད་རེད། ཨ་ནི་ང་ཆུ་ཚོད་མང་པོ་ལན་བྲིས་ནས་བསྡད་ཡིན་པ་དེའི་ཉིན་མོ་དེ་དབུ་འབྱེད་རེད་ཤག་ཨ་ནི་ལྷ་རྒྱ་རི་གི་ཕོ་བྲང་ཅིག་གི་སྐུ་པར་མཇལ་བྱུང་། དགའ་བོ་ཞེ་དྲག་བྱུང་། ཨ་ནི་འོག་གི་འགྲེལ་བཤད་འདི་ཀློག་དུས་ཙམ་པ་ཆུ་བཞི་སྒང་དྲུག་གི་དམག་སྒར་ཟེར་བྲིས་གནང་འདུག་བ། ཨ་ནི་ངེད་ཀྱི་ལས་བྱེད་ལ་ཡ་འདི་ཡུལ་དེའི་མིང་ལ་ཨ་ནི་ཨེ་རེད། ལྷ་རྒྱ་རིའི་ཕོ་བྲང་གི་མདུན་ཐང་ལ་ཡ་ཆུ་བཞི་སྒང་དྲུག་གི་དམག་སྒར་ཕེབས་ཀྱི་ཡོད་རེད། འདི་ཇ་པན་གྱི་དེབ་ཀྱི་ནང་ལ་ཡོད་རེད་ཟེར། ག་རེ་ཞུས་ཡིན་པ། ཨ་ནི་བུ་མོ་དེ་གིས་འདི་བཀའ་བློན་གྱི་ཐུགས་འགན་བཞེས་དགོས་རེད་གསུང་གི། ཨ་ནི་ངས་བཀའ་བློན་ལ་དེ་མ་ཐག་ཏུ་ཕར་ཞལ་པར་ཕུལ་བྱས། སྐུ་ངོ་སྐུ་མདུན་ལ་ཡ་བཅར་ཆོག་པ་ཅིག་དུས་ཚོད་ཅིག་གནང་རོགས་གནང་ཞུ་དུས། སྐུ་རྟེན་ག་རེ་ཡིན་གནང་བ་ཟེར་བཀའ་འདྲི་གནང་གི་འདུག་ཨ། ཨ་ནི་ངེད་ཀྱིས་གོང་དུ་ཞུས་པ་ལྟར་ཞུས་ཡིན། ལུང་པའི་མིང་དང་ཨ་ནི་ལྷ་རྒྱལ་རི་ཕོ་བྲང་རེད། ཨ་ནི་ཆུ་བཞི་སྒང་དྲུག་གི་དམག་སྒར་རེད་གསུངས་པ་ཡིན་ན། ཨ་ནི་དམག་སྒར་ག་བ་ཡིན་མིན་དཔེར་ན་གྲི་གུ་ཐང་རེད་ག་བ་རེད་དེ་གསལ་ཁ་དེ་ཐོན་གྱི་མི་འདུག་ཨ། འོ་དེ་ཞུ་དུས་ད་དེ་སྔས་མ་ང་ཚོས་ཤེས་ཀྱི་ཡོད་མ་རེད། ད་ཆ་དེ་ཐང་ག་དེ་ཆེན་པོ་འདུག་ཨ། གྱང་ནང་ལ་ཡ་བཤམས་གནང་ཡ་དེ་འདྲ་རེད་ཤག་དེ་ཕྱི་རྒྱལ་ཁག་ལ་དོན་གཅོད་ལ་བཀྲམ་གནང་ཚར་བ་རེད་ཟེར་གསུང་གི། ད་གང་ལྟར་འཛམ་བུ་གླིང་ག་བ་ཡིན་ནའི་ལས་དེ་པར་དེ་བཀྲམ་ཡ་ཆེན་པོ་དེ་ག་བ་སླེབས་ཡོད་ནའི་ལས། ལོ་རྒྱུས་དངོས་གནས་དེ་སླེབས་ཡོད་མ་རེད་བ། དེ་འདྲ་ཡིན་དུས་ང་ཚོས་ཀྱི་ནུས་པ་འདང་གི་མི་འདུག་ད་གཅིག་བྱས་ན་བོད་ནང་ལ་ཡོད་ནའི་ཕར་གསུང་བསྐྱོན་པ་ཡིན་ནའི་ལས། སྦལ་བ་ཆུའི་ནང་ལ་ཡ་ངུས་བྱས་ངུས་པ་ཡིན་ན་ལྷ་ཡི་ཚངས་པ་བརྒྱ་བྱིན་གྱིས་གསན་གྱི་མ་རེད་གསུང་མཁན་ཞིག་ཡོད་བ། དེ་འདྲའི་བཟོ་འདྲ་འདྲ་ཡོད་སྲིད་རེད་དེ། ཡིན་ནའི་ལས། དེ་རིང་ཁ་སང་ལོ་རྒྱུས་ལ་ཡ་འཁྱོག་བཤད་བྱེད་ཀྱི་མི་འདུག་བ། དཔེར་ན། དེ་སྔ་ང་རྒྱ་གར་ལ་ཡོད་དུས་ལྷ་རྒྱལ་རིའི་ཕོ་བྲང་གྱང་གོག་དེ་དང་ལོ་རྒྱུས་བདུན་ཕྲག་གསུམ་ཙམ་ཅིག་ཕ་གིའི་གཟུགས་མཐོང་བརྙན་འཕྲིན་ནང་ལ་ཡ་བསྟན་གྱི་འདུག་བ། ད་རྒྱ་མི་སྐད་ལ་ཡ་བསྟན་ཞེས་ལབ་ཀྱི་རེད་བ། འོ་དེ་བསྟན་གྱི་འདུག་བ། དེའི་ནང་ལ་འདུག་སེ་ངས་ཉན་དུས་ཙམ་པ་59བར་དུ་བོད་བཙན་པོའི་གི་གདུང་རྒྱུད་འདི་ཨ་ནི། ག་རེ་ཆོས་སྲིད་གཉིས་ཀྱི་གོ་གནས་མཐོན་པོ་ཅིག་སོན་བྱས་གནས་པ་རེད་གསུང་ཡས་དེ་གང་ལྟར་རྒྱ་རིགས་རྒྱ་མི་ལོ་རྒྱུས་ཞིབ་འཇུག་གནང་མཁན་ཁོ་རང་ཚོ་གི་འགྲེལ་བཤད་དེ་འདྲ་སྐྱོན་གྱི་འདུག་བ། བྱས་ཙང་གནས་ཚུལ་འདི་ཚོ་དྲན་ཡོང་དུས་ཕ་ཡུལ་གྱི་མིང་ཡས་སྔ་རྒྱུན་སྔ་མའི་གི་སྲིད་པ་ཆགས་པའི་མིང་དེ་རང་འཇགས་བཞག་གི་ཡིན་ཟེར་གསུང་ས་ཡོད་ཀྱི་རེད་བསམ་གྱི་འདུག་ད་ཆ་ལྷ་རྒྱལ་རི་ཕོ་བྲང་ཡས་བཞེངས་འདུག་བ། མིང་དེ་ཡས་འགྱུར་བ་གཏང་གི་རེད་བསམ་པའི་གི་འདི་ད་ངའི་རེ་བ་རང་ཡིན། འདི་ཅིག་བྱས་ག་ཟེར་ན་ངས་འདི་དཔེ་གལ་ཆེན་པོ་རེད་ཤག་ངས་དཔེ་མཚོན་ཞིག་ཞུ་དགོས། ད་རྣམ་པ་ཚོ་གི་དགོངས་པའི་དཔྱད་གཞི་ལ་ཡ་ཨ་ནི་ལས་སླ་བོ་མཁྱེན་རྟོགས་ཡོང་ཡ་ཆེད་དུ། ང་བལ་ཡུལ་ལ་གནས་མཇལ་འགྲོ་དུས། ང་རང་ཚོ་གི་སྟོན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ས་དེ་ལུང་པའི་གནས་ལ་ཡོད་རེད་བ། ད་ད་ལྟ་ཡིན་ན་བལ་ཡུལ་ལ་ཡོད་རེད། གང་ལྟར་ལུང་པའི་གནས་ལ་འཁྲུངས་ས་དེ་ནས་ཨ་ནི་ཡབ་ཡུམ་གཉིས་ཀྱི་ཨ་ནི་ཤཱཀྱའི་རྒྱལ་ཁང་ཅིག་ཡོད་རེད་བ། དེ་ཕར་གྲོང་གསེབ་ནང་ལ་དགའ་རོགས་ཕེབས་འོ་འདུག་བ། རྒྱ་ཁྱོན་ཡས་ཞེ་པོ་དེ་འདྲ་ཆེན་པོ་མི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་ཡབ་ཡུམ་གཉིས་སྐུ་མྱ་ངན་འདས་པའི་སྐུ་ཕུང་ཞུགས་འབུལ་ཞུ་བའི་གི་ཤུལ་དེ་ཚོ་ཡས་རྩ་ཆེན་པོ་བྱས་ནས་ཕ་གིར་ཉར་གནང་འདུག་བ། དེ་འདྲའི་ང་ཚོ་མོ་ཊ་གླས་ནས་ཕ་གིར་མཇལ་ཁ་བཅར་བའི་སྐབས་ལ་ཡང་རེད་བ། དཀའ་ལས་ཁྱོན་ནས་མི་འདུག་རྒྱུ་མཚན་ག་རེ་ཞུས་པ་ཡིན་ན་བ། དེ་སྔའི་ལོ་2500སྔོན་གྱི་ས་གནས་ཀྱི་མིང་ད་ནང་བཞིན་གྱི་ཤཱཀྱའི་གི་ཕོ་བྲང་གི་མིང་དེ་ག་དེ་སྔ་རྒྱུན་རང་འཇགས་བཞག་གནང་བ་རེད་བ། རྒྱུ་མཚན་འདི་འདྲ་ལ་བལྟས་བྱས་ད་ལྟ་ང་ཚོ་ཕྱི་རབས་ཀྱི་མི་ཚོ་སངས་རྒྱས་ཀྱི་ག་རེ་དེ་ཡབ་ཡུམ་དང་ཕ་གིའི་སྐུ་འཚར་ལོངས་ཞུ་སའི་གི་འདི་ག་འདྲས་ཅིག་ཡོད་ན་ད་སུ་ཡིན་ནའི་མི་མཇལ་སྙིང་འདོད་ཀྱི་རེད་བ། རེད་བ། སྟོན་པའི་རྗེས་འཇུག་ཚོ་རེད་བ། འགྲོ་དུས་བཙལ་ག་འགྲོ་བའི་ལས་སླ་བོ་ཡོང་གི་འདུག་ལོ་2500སྔོན་གྱི་རེད་བ། དེ་ཡིན་ནའི་ང་ཚོ་ཡིན་ནའི་རེ་བ་བཟང་ས་ནས་སྐྱོང་དགོས་རེད་བ། ཇི་སྲིད་འཛམ་བུ་གླིང་འདི་ནམ་གནས་བར་དུ། དེ་སྲིད་ཨ་ནི་བོད་མི་རིགས་དང་བོད་ཀྱི་ལོ་རྒྱུས་རྩ་ཆེན་པོ་དེ་བཅའ་ཁ་ཡག་པོ་གནང་ཡས་འདི་གལ་ཆེན་པོ་མཐོང་གི་འདུག་དེ་འདྲ་ཡིན་ཙང་ངེད་ཀྱིས་མ་བཟོད་པའི་ཐོག་ནས་ཕར་ཅིག་ཞུས་བཞག་པ་ཅིག་ཡིན། ད་དེ་རིང་ཁ་སང་ང་ཚོ་ཕྱི་ལོགས་ལ་ཡ་ད་དྲ་རྒྱ་ཟེར་ཅིག་ཡོད་རེད་བ། དཔེར་ན་ངོ་དེབ་ཟེར་དེ་ཚོ་སྒང་ལ་ལྷ་རྒྱ་རི་བོད་ད་ལྷ་རྒྱ་རི་བོད་བཙན་པོའི་གདུང་རྒྱུད་དེ་བོད་དང་ཁ་བྲལ་ཐབས་མེད་པ་ཅིག་རེད་བ། ཡིན་དེ་འདྲ་ཡིན་ཙང་ཨ་ནི་པར་འདྲ་མ་འདྲ་དེ་འདྲའི་གློག་ཀླད་ནང་ནས་བཟོ་གི་འདུག་བ། སྣ་བུག་ཕར་གཏུབ་མིག་ཚུར་བཅད་འདྲ་མ་འདྲ་དེ་འདྲའི་བཟོས་བྱས་དེ་འདྲའི་བཟོ་གི་འདུག་བ། དེ་གས་དེ་ལས་འབྲས་རྡོག་རོལ་ བཏང་བའི་ལོ་རྒྱུས་ང་རང་ཚོ་བོད་ནང་ད་ཡོང་རེད་བ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཡ་འཐབ་འཛིང་ག་ཚོད་ཕུལ་ཡོད་རེད་རེད་བ། ད་ལྟ་ཕྱི་ལོགས་ལ་ཡ་དྲ་རྒྱ་འདི་འདྲའི་བཟོ་མཁན་དེ་ཚོ་ལ་ཡ་མིང་ཡོད་མ་རེད། པར་ཡོད་མ་རེད། མིང་རྫུན་མ་པར་རྫུན་མ། གང་ལྟར་སྡིག་ས་དེ་བོད་བཙན་པོའི་ལོ་རྒྱུས་དེ་ག་རེ་ག་རེ་མེད་པ་བཟོས། ལུང་པ་མིང་མེད་པ་བཟོས་འདུག་བ། དེ་འདྲའི་གི་ཐབས་ཤེས་བཏང་མཁན་དེ་འདྲ་འདུག་བ། ད་ང་རང་ཚོ་གི་རེད་བ། སངས་རྒྱས་བསྟན་པ་དང་འབྲེལ་བ་ཡོད་རེད། དཔེར་ན་གུ་རུ་རིན་པོ་ཆེ་གིས་ག་རེ་ཐུགས་སྨོན་འདུག་ཞུས་ན། ཆོས་རྒྱལ་གདུང་རྒྱུད་མཐའ་ལས་མ་སྟོངས་པ། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། དེ་འདྲའི་བཀའ་གནང་འདུག་བ། ཐུགས་སྨོན་དེ་འདྲའི་གནང་འདུག་བ། དེ་འདྲའི་ཡིན་ཙང་ང་ངོས་ནས་དཔེ་མི་སྲིད་རྩ་ཆེན་པོ་ཡིན་རེད་བ། གུ་རུ་རིན་པོ་ཆེ་གི་ཨ་ནི་ཕྱག་དཔེ་དེ་ཚོ་མཇལ་དུས་ཙམ་པ་དཔེ་མི་སྲིད་རེད་ཡ། རྩ་ཆེན་པོ། དངོས་གནས་སྤོབས་པ་སྐྱེ་འོས་བ། དེའི་ལོ་རྒྱུས་འདི་ང་ཚོའི་གི་འདི་རེད་བ། ང་རང་ཚོ་བོད་མི་རིགས་ཡོངས་རྫོགས་ཀྱི་ཨ་ནི་བོད་ལ་ཡ་ལ་རྒྱ་དང་འདུ་ཤེས་ཡོད་དང་མེད། ལོ་རྒྱུས་རྒྱབ་ལྗོངས་མ་འདྲ་མ་འདྲ་ཡོད་རེད། ཡིན་ནའི་ཡོད་པ་ཚོ་གི་རེད་བ། ད་དུང་ཡིན་ནའི་རེད་བ། ང་ཚོའི་གི་ལོ་རྒྱུས་གཅེས་ཉར་བྱས་དང་། ད་ལྟ་མིང་བསྒྱུར་ཡས་དང་། མིང་ག་རེ་མ་བྲིས་ཡས་དང་། དེ་ཚོ་ཡག་པོ་ཁྱོན་ནས་མི་འདུག་ཨ་ནི་ལོ་རྒྱུས་དམར་གསོད་བཏང་ཡས་ཀྱི་གནས་ཚུལ་ཆགས་ཀྱི་འདུག་བ། ད་འདི་ལ་ཡ་ང་རང་ཚོས་ཀྱི་ཨ་ནི་འདི་ནོར་འཁྲུལ་དེ་མི་ཡིས་བཟོ་གི་ཡོད་རེད་བ། མི། ཨ་ནི་ནོར་འཁྲུལ་དེ་དཀྱོག་བསྲང་ཡས་ཅིག་ཡོད་རེད་བ། དེ་མི་གིས་བསྲང་ཐུབ་རེད་བ། དེ་འདྲའི་ཡིན་དུས་ཙམ་པ་དེ་རིང་ཁ་སང་ཡོད་རེད་བ། མི་དང་མིའི་བར་གྱི་འབྲེལ་བ་དེ་དང་བསམ་ཚུལ་བརྗེ་རེས་དེ་ཡག་གི་ནུས་པ་བཏོན་པ་ཡིན་ནའི་རེད། སྡུག་པ་གི་ནུས་པ་བཏོན་ཡས་ཡིན་པ་ཡིན་ནའི་རེད། ག་རེ་ཡིན་ནའི་ལས་སྟབས་བདེ་རུ་ཕྱིན་ཡོད་ཙང་། ད་དེ་རིང་ཨ་ནི་བསམ་ཚུལ་ཞུ་ཡས་ཀྱི་ཨ་ནི་གོ་སྐབས་དེ་རག་པ་འདི་ཡས་ཨ་ནི་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ཨ་ནི་སྤྱིར་བཏང་ང་རང་ཚོའི་དྲ་རྒྱའི་ནང་ལ་ཡ་མི་ཁ་ཤས་འདུག་བ། དྲ་རྒྱའི་ཁྱི་སྨྱོན་དེ་འདྲས་རེད་བ། ཁྱི་སྨྱོན་ཟེར་མཁན་དེ་སོ་ཡིན་ནའི་སོ་རྒྱག་གི་རེད་བ། རྒྱུ་མཚན་ག་གེ་ཡོད་མ་རེད། རེད་བ། དེ་འདྲའི་བཟོ་འདྲ་བོ་འདྲས་ང་ཡ་རྒྱག་གི་མེད། ང་རང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད་བ། མཁས་པ་བརྒྱ་ལ་ཡ་ལན་ཐེབས་ཀྱི་ཡོད་ནའི་གླེན་པ་གཅིག་ལ་ལན་མ་རྒྱག་གླེན་པ་ལ་ལན་རྒྱག་ཡས་དང་། དེ་འདྲའི་བྱས་པ་ཡིན་ན་ཆུ་དཀྲོག་པ་ནང་བཞིན་རེད། མར་ཐོན་ཡས་ཡོད་མ་རེད། རེད་བ། ང་ཚོ་དོན་དངོས་ཐོག་ལ་མཇུག་འབྲས་བསམ་བློ་བཏང་བྱས་དགོངས་པ་བཞེས་བྱས་རེད་བ། པཎ་ཆེན་རིན་པོ་ཆེ་གིས་བསྟོད་བསྔགས་བཏང་གནང་ཡོད་རེད་བ། ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་བོད་མི་རིགས་གསུང་ཡས་ཅིག་ཡོད་རེད་བ། འདི་གང་ག་ལོག་ལ་ཡ་གོ་གི་མ་རེད། འདི་དངོས་གནས་ལས་ལ་བརྩོན་པོ་དང་། ཨ་ནི་ལྟ་བ་བརྟན་པོ་དང་། རྒྱུ་འབྲས་དཔང་བཞག་རྒྱུ་འབྲས་སྲུང་མཁན་དང་། བཟང་སྤྱོད་སྲུང་སྐྱོབ། གང་ཅི་འདི་ག་དེ་བོད་མི་རིགས་ཀྱི་བཟང་པོའི་ཡོན་ཏན་འདི་ག་དེ་བདག་ཉར་གནང་མཁན་འདི་ག་དེ་ལ་ཡ་གོ་གི་རེད་བསམ་གྱི་འདུག་ད་སྐད་ཆ་མང་སེ་ཆགས་ཀྱི་འདུག་ཨ་ནི་ངེད་ཀྱིས་འདི་ནས་མཚམས་བཞག་གི་ཡིན། གང་ག་སྐུ་གཟུགས་གསལ་ཐང་དང་ཐུགས་སེམས་སྤྲོ་བོ། གང་ཅིའི་ཐོག་ལ་ཡག་ཐོག་ཡག་བརྩེགས། དཔལ་འབྱོར་དབྱར་ཁའི་མཚོ་དང་རྒྱས་པའི་ཨ་ནི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། ཨ་ནི་ངེད་ཀྱི་བསམ་ཚུལ་འདི་བོད་ནང་ལ་ཡ་ས་གནས་ས་ཐོག་ལ་འཁྱོལ་བའི་གི་དམ་ཚིག་གཙང་མའི་མི་རིགས་ལ་རྒྱ་དང་འདུ་ཤེས་ཡོད་པ་ཚོ་གིས་ཕྱག་རོགས་གནང་བའི་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད།